ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1989སྤྱི་ཟླ་4པའི་ཕྱི་ཚེས་22ཉིན་བོད་ནག་ཆུ་ཁུལ་ལྷ་རི་རྫོང་དུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་བལྟམས་ཤིང་། སྤྱི་ལོ་1995སྤྱི་ཟླ་5པའི་ཕྱི་ཚེས་14ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ཡོངས་གྲགས་གསལ་བསྒྲགས་གནང་སྟེ། ཡུན་རིང་མ་སོང་བར་ཉིན་གྲངས་གསུམ་གྱི་རྗེས་སུ་རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ནང་མི་བཅས་པ་བཙན་ཁྲིད་བྱས་ཏེ། ད་ལྟའི་ཆ་ལ་གནས་སྟངས་ཇི་ཡིན་ཁ་གསལ་ཐུབ་མེད་པ་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་ག་རེ་བཤད་བསྡད་པ་ཟེར་ན། ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ཨ་ནི་ཅིག་སྐུ་འཚོ་བཞུགས་རེད། ཨ་ནི་ཡབ་ཡུམ་རྣམ་པ་ཚོ་གིས་ཨ་ནི་ཅིག་གི་པཎ་ཆེན་རིན་པོ་ཆེ་ཨ་ནི་ཅིག་ག་རེ་ཟེར་སུན་པོ་བཟོ་ཡ་ལ་ཡ་འདོད་པ་བྱེད་ཀྱི་མི་འདུག་དེ་ཙང་ཨ་ནི་འདུག་སེ་བྱས་བྱས་རེད་ཟེར་ནས། དེ་མ་གཏོགས་དེ་ལྷག་པ་གང་ཡང་བཤད་ཐུབ་མ་རེད། ད་དེ་ནས་མང་པོ་ཅིག་གིས་མུ་མཐུད་ནས་དྲི་རྩད་བྱས་པའི་སྒང་ལ་ཡ་མཚམས་མཚམས་ཁོང་ཚོས་ག་རེ་བཤད་པ་ཟེར་ན། ཁོ་རང་ནག་ཆུ་ས་ཁུལ་ལ་ཁོ་རང་འཁྲུངས་ས་གི་ནག་ཆུ་ས་ཁུལ་ལ་ཡོད་རེད་ཟེར། མཚམས་མཚམས་པེ་ཅིང་ལ་ཡོད་རེད་ཟེར། མཚམས་མཚམས་ཡང་དེ་རྒྱ་ནག་གི་ཡང་ཞིང་ཆེན་གཞན་དག་ལ་ཡོད་རེད་ཟེར་འདྲ་མི་འདྲ་བཤད་བྱས་རེད་བ། དོན་དག་ངོ་མའི་ཐོག་ནས་པཎ་ཆེན་ད་དགེ་འདུན་ཆོས་ཀྱི་ཉི་མ་དེ་འཚོ་བཞུགས་ཡོད་མེད་ཐོག་ལ་ཡང་ད་ང་ཚང་མས་ཀྱི་གསལ་པོ་གང་ཡང་ཤེས་ཀྱི་ཡོད་མ་རེད། དེང་དུས་ཀྱི་ཆ་ལ་ཡང་མགོ་སྐོར་འཕར་མ་ཞིག་ག་རེ་བཏང་དགོས་རེད་ཞུས་པ་ན། པཎ་ཆེན་རིན་པོ་ཆེ་བྱིས་པ་དཀྱུས་མ་རེད། མི་དཀྱུས་མ་རེད། བསླབ་པ་སློབ་གསུམ་གནང་གི་ཡོད་རེད། ཕྱིས་ཀྱི་ཁོང་གི་སྲོག་ལ་ཉེན་ཁ་བྱེད་ཀྱི་འདུག་ཁོང་མངོན་གསལ་དོད་པོ་འདོད་སྣང་བྱེད་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་སྟོན་ཐུབ་ཀྱི་མི་འདུག་ཅེས་ཀྱི་རྫུན་གཏམ་དང་སྐྱག་རྫུན་དང་མགོ་སྐོར་བཤད་ཀྱི་ཡོད་རེད། ལས་འགུལ་པ་ཡིན་པའི་ཆ་ནས་བསམ་བློ་གཅིག་ག་རེ་རེད། ཁོ་རང་གློད་གྲོལ་བྱུང་ཐུབ་པ་ཅིག་བྱུང་ན་འདི་དངོས་གནས་ཁོ་རང་ང་ཚོ་གི་རེ་བ་ཤུགས་ཆེ་ཤོས་དེ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་ཡོད་གསུང་གི་ཡོད་རེད། ཡོད་གསུང་བ་དེ་ནང་བཞིན་གྱི་དཔང་རྟགས་སྟོན་དགོས་ཡོད་ལབ་ནས་ང་ཚོའི་གི་འཐབ་ཕྱོགས་གཅིག་གྱུར་འགན་འཛིན་ལ་རེད། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་པད་མ་འཕྲིན་ལས་ར་ཁོ་རང་ཚོ་ང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ཕྱག་བྲིས་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལ་བའི་དེའི་ཐོག་ལ་ཨ་ནི་གཅིག་ཡང་བསྐྱར་དུ་ང་ཚོ་གི་གླེང་སློང་ཡོད་པའི་གི་ཞུ་གཏུག་ཕུལ་ཡོད་རེད། Now it is quite controversial. One official Panchen Lama, then another sort of Panchen Lama, which I recognize according our tradition. འོན་ཀྱང་སྔ་ལོའི་ཆུང་སྲིད་རིན་པོ་ཆེའི་སྐུའི་འཁྲུངས་སྐར་ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་པའི་བཀའ་དེ་ལྟར་བསྩལ་ཡོད། I think study quite well under the guidance of one good teacher. Then the Panchen Lama, which I recognize, some time back, you see, no news, disappear. But then, according reliable sort of the information, he is still alive and carrying, I think, normal education. So we'll see. གང་ལྟར་རྒྱ་ནག་གཞུང་ནས་འདས་པའི་ལོ་དུས་དེ་དག་ཁྲོད་དུ་ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་གཙོས་པའི་ནང་མི་རྣམ་པའི་གནས་སྟངས་དང་ཁོང་རྣམ་པ་ས་གནས་གང་དུ་ཡོད་མེད་སོགས་དཔང་རྟགས་དང་བཅས་པའི་གསལ་བཤད་ཅིག་རྩ་བ་ནས་བྱས་མེད་སྟབས། བོད་མི་གནས་ཡུལ་ས་གནས་གང་ས་ལ་མུ་མཐུད་ལས་འགུལ་འདྲ་མིན་བརྒྱུད་རྒྱ་ནག་གཞུང་ནས་ཆུང་སྲིད་རིན་པོ་ཆེ་གློད་གྲོལ་དགོས་པ་དང་། རྒྱལ་སྤྱིའི་གཞུང་མང་གི་ངོས་ནས་རིན་པོ་ཆེའི་གནས་སྟངས་གང་ཡིན་ཤེས་རྟོགས་ཐུབ་ཐབས་སུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱི་དགོས་འདུན་རབ་དང་རིམ་པ་བཏོན་བཞིན་ཡོད་པ་རེད། པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་གང་ཅི་རྒྱ་མིས་གར་སོང་ཆ་མེད་བཏང་བ་བྱས་པ། དེ་རྒྱལ་སྤྱིའི་ད་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ག་རེ་ཟེར་རེད། བཙན་ཁྲིད་ཀྱི་ཨ་ནི་གར་སོང་ཆ་མེད་ཆགས་པ་ཞིག་དེའི་རྒྱུ་མཚན་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ཡང་བྱིས་པའི་གི་རང་དབང་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ཆོས་དད་རང་དབང་གི་གནས་ཚུལ་བཅས་ཆགས་ཀྱི་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ད་འགྲོ་བ་མིའི་ཐོབ་ཐང་གི་ད་ཚན་པ་མང་པོ་ཅིག་གི་ངོས་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ཅི་ཞུས་ནང་བཞིན་ཚང་མས་ཀྱི་ཧ་རུབ་བ་རུབ་བྱས་བྱས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཁག་རེད། གཞུང་རེད། གྲོས་ཚོགས་རེད། དེ་ཚོ་ཚང་མ་ལ་ང་ཚོས་ཞུ་སྐུལ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་ལྟ་བར་དུ་ཡ། ཟླ་ཉིན་ལོ་འདྲ་བོ་བྱས་ན་ང་ཚོས་ཀྱི་འདི་བྱས་ཡོད་རེད། ཨིན་སྐད་ནང་ལ་Guinness World Record བརྗོད་ར། འདི་ང་རང་ཚོའི་དངོས་གནས་ཁོ་རང་རེ་བ་ཤུགས་ཆེན་པོ་ཅིག་བྱས། དཀའ་ལས་ཡིན་ནའི་དངོས་གནས་ག་ལ་གང་འཚམ་ཅིག་བརྒྱབ་ཡོད་རེད། དེ་ནང་བཞིན་གྱི་འདི་སྒང་ལ་ཡང་རྒྱལ་སྤྱིའི་གི་ད་ལྟ་གསར་འགོད་པ་ཁོ་རང་ཚོ་ཡིན་ན་རེད། ཡང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཁོ་རང་པཎ་ཆེན་རིན་པོ་ཆེ་ཁོ་རང་གི་ད་ལྟ་ལས་འགུལ་འདི་སྒང་ལ་ཅིག་དོ་སྣང་སླེབས་དེ་ཕལ་ཆེར་ ཤུགས་ཆེན་པོ་ཅིག་བྱུང་སོང་བསམ་གི་ཕན་ཐོགས་ཡོད་ར། རྒྱ་ནག་གཞུང་ལ་ད་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོས་ཞུ་ཡ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཀྱི་ཐོག་ལ་ཡ་ང་ཚོ་ལ་ཡ་ཁུངས་སྐྱེལ་ར་སྤྲོད། ཨིན་སྐད་ཐོག་ལ་ཞུ་ན་genuine evidence, truthful evidence འདི་ང་ཚོ་ལ་དགོས་ཡོད། འདི་མ་བྱུང་བར་དུ་ལ་ཡ་ཨ་ནི་ང་ཚོ་ངོས་ནས་མུ་མཐུད་བྱས་ཨ་ནི་མཚམས་འཇོག་མ་བྱས་པའི་ཐོག་ནས་ང་ཚོ་ལས་འགུལ་སྤེལ་གྱི་ཡིན་ཟེར་ང་ཚོ་ཞུ་ཡ་ཡིན་ལགས། ཟླ་ཉིན་2018ཀྱི་ཕྱི་ཟླ་5པའི་ནང་ལོགས་ལ་ཨ་ནི་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་12འདུག་ཁེལ་བསྡད་ཀྱི་རེད། སྐབས་12ལ་ཚོགས་ཆེན་ནང་ལོགས་ལ་གྲོས་ཆོད་བཞག་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་30ཕེབས་དུས་ག་ལ་ང་རང་ཚོ་གི་རྒྱ་གར་ནང་ལོགས་ལ་གཞི་རྒྱ་ཆེ་བའི་ལས་འགུལ་འདུག་སྤེལ་དགོས་འདུག་ལབ་འདི་ཞུས་ཡོད་རེད། དེ་ཡིན་དུས་ག་ལ་འདི་དང་མཐུན་བྱས་ང་ཚོ་ད་ལན་ཨ་ནི་ཞི་བའི་གི་གོམ་བགྲོད་འདུག་ལས་འགུལ་སྤེལ་ཡོད་ལབ་འདི་ཞུས་ཡོད། ལྷག་པར་དུ་འདི་ལོ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པའི་འཁྲུངས་སྐར་དང་སྐུ་ཕྲེང་10པ་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་པའི་ཐོག་རྒྱ་ནག་གཞུང་ནས་ཆུང་སྲིད་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་མ་ཟད། བོད་མིའི་བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱ་རྒྱུའི་ཐོབ་ཐང་རྩ་བ་ནས་མེད་པ་ནན་གསུངས་གནང་ཡོད། དེ་ང་ཚོ་གནད་འགག་ཆེན་པོ་ཞིག་ལ་ཐུག་ཡོད། དཔེར་ན་བོད་མིའི་སྒྲིག་འཛུགས་ངོས་ནས་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་20ལ་ཡིན་པའི་སྒང་ལ་ཡ། ང་ཚོས་ཡང་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་གསུང་འདོན་ཞུས་རྗེས་ཡང་བསྐྱར་དཔེ་དེ་ནས་གལ་ཆེན་པོའི་ངོས་ནས་ད་གང་ཅི་རྒྱལ་སྤྱིའི་ནང་ལས་འགུལ་སྤེལ་ཡ་གཅིག་རེད། ཡང་དེ་ནས་དགུང་ལོ་25ལ་ཡང་གཞུང་འབྲེལ་གྱི་དུས་ཆེན་གསུང་འདོན་ཞུས་རྗེས། ད་ཡང་བསྐྱར་གྱི་ལས་འགུལ་མང་པོ་ཞིག་སྤེལ་ཡོད། ད་ད་ལོ་དགུང་ལོ་30ཕེབས་བསྡད་ཡོད་རེད་པ། དགུང་ལོ་30ཕེབས་པའི་སྒང་ལ་ཡང་བསྐྱར་གཞུང་འབྲེལ་གྱི་ལས་འགུལ་སྤེལ་རྗེས་ད་གང་ཅི་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེ་དགུང་གྲངས་30ཆགས་བསྡད་ཡོད་རེད། དགུང་ལོ་6ནས་བྱས་བྱས་ཨ་ནི་ག་སོང་ཆ་མེད་ཆགས་པ་རེད། ད་དགུང་ལོ་30ཆགས་དུས་ཙམ་མི་དར་མ་ཆགས་བསྡད་ཡོད་རེད་པ། ད་སྔས་མ་རྒྱ་མིའི་གི་འགྲེལ་བཤད་རྒྱག་ཡ་དེ་ད་ལྟ་བསྡད་ཀྱི་ཡོད་མ་རེད་གསུངས་འདུག་སྔས་མ་ཡིན་ན་ད་བྱིས་པ་རེད། ཨ་ནི་དེ་ཕ་མའི་གི་ད་གང་ཅི་ད་སྲུང་སྐྱོབ་བྱེད་ཡ་གལ་ཆེན་པོ་རེད། དེ་འདྲ་ཕ་མའི་ཡབ་ཡུམ་ངོས་ནས་ད་ནང་མིའི་ངོས་ནས་ཨ་ནི་ཅིག་གི་པཎ་ཆེན་རིན་པོ་ཆེ་སུན་པོ་བཟོ་འདོད་མི་འདུག་ཟེར་ཡ་འབྱོར་བ། ད་འདི་གནས་སྐབས་ཡོད་ཚར། ད་དགུང་ལོ་30ཟེར་དུས་ཙམ་པ་ལ་མི་དར་མ་ཆགས་རེད། སོ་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 གི་ཕ་མ་ལ་ཡ་བསྟུན་མ་དགོས་ཀྱི་གནས་ཚུལ་ཤར་བ། ད་དཔེར་ན་ང་ཚོ་ཚང་མ་རེད་བ། དེ་འདྲ་བྱས་ནས་ད་དགུང་ལོ་30ཕེབས་བསྡད་ཡོད་རེད། 30ཕེབས་པའི་སྐབས་དེ་ལ་ད་ལྟ་ཡ་ག་སོང་ཆ་མེད་ཡིན་པའི་ཆ་ནས་ང་རང་ཚང་མས་ཀྱི་ད་གང་ཅི་ཡང་བསྐྱར་གསལ་བསྒྲགས་ཆེ་སུ་བཏང་ཡ་དང་ནུས་པ་ཆེ་སུ་བཏོན་ཡ་དང་དོ་སྣང་མང་སུ་བྱེད་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། དགོན་སྡེ་ཁག་གཏོར་བཤིག་བཏང་མཁན་ཆོས་མ་བྱེད་ཟེར་མཁན་ཅིག་གིས་ད་ང་ཆོས་དང་འབྲེལ་བའི་བླ་སྤྲུལ་ང་ཚོས་ངོས་འཛིན་བྱེད་ཀྱི་ཡིན། ད་འདི་ལ་ཁྱེད་རང་ཚོ་ཡིད་ཆེས་བྱེད་དགོས་རེད་ད་ཟེར་ན་སུས་ཁས་ལེན་གྱི་རེད། ཁས་ལེན་མ་རེད་བ། འདི་སོང་ཙང་རྒྱ་ནག་གཞུང་གིས་ཆོས་ལ་ཐེ་བྱུས་བྱས་པ་འདི་ནོར་འཁྲུལ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་པ་ཡིན་ན་གཞི་མེད། ཁུངས་མེད། ལམ་དང་ལུགས་མ་མཐུན་པ། ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་སོང་ཙང་རྒྱ་ནག་གཞུང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱེད་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ཞེས་བྱས་ཞུ་འདོད་བྱུང་སོང་། ད་ལྟའི་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོས་ད་དགུང་ལོ་30ལ་ཕེབས་ཀྱི་ཡོད་རེད་དེ། གང་ལྟར་ང་ཚོའི་འབྲེལ་ཡོད་སོ་སོ་གང་ལས་དགོས་ཡ་ཡོད་མ་རེད། འཛམ་བུ་གླིང་ད་ལྟ་གསུང་སྐྱོན་གནང་གི་ཡོད་རེད། རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་ང་ཚོའི་བོད་མིའི་སྒྲིག་འཛུགས་ནས་གནང་གི་ཡོད་རེད། ཚོགས་པ་ཁག་ནས་གནང་གི་ཡོད་རེད། མུ་མཐུད་ནས་གནང་དགོས་ཡ་གི་གནད་འགག་ཆགས་ཀྱི་ཡོད་རེད། མི་རེ་ངོ་རེ་གི་འགན་འཁྱེར་དགོས་ཀྱི་ཡོད་རེད། ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་སྐོར་དེ་ལ། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ཡང་སྲིད་ངོས་འཛིན་གནང་ནས་ད་ལྟ་འདི་གཙུག་ལག་ཁང་གི་ཐོག་ཁ་དེ་ནས་ཨ་ནི་ང་ཚོ་ལ་ཤོག་གསུངས་ནས་ཨ་ནི་ཁྱབ་བསྒྲགས་གནང་བ་རེད། ཁྱབ་བསྒྲགས་གནང་བའི་སྐབས་ལ་ང་དེ་ཡོད། དེའི་སྐབས་དེ་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་གནང་སྟངས་ཀྱི་སྐོར་དེ་ལ་བོད་ཀྱི་ཆོས་དང་མཐུན་པ། རིག་གཞུང་དང་མཐུན་པ། བོད་ཀྱི་གནའ་མིའི་སྲོལ་རྒྱུན་དང་མཐུན་པ་ཅིག་གི་ཐོག་ནས་ཡང་སྲིད་གནང་བ་དེ་སྐུ་མདུན་གྱི་བཀའ་སློབ་གསལ་ཞིང་རྒྱས་པ་གསལ་བོ་གསལ་རྐྱང་བྱས་ནས་ཡོད་པ་རེད། མི་གཅིག་སྒྲུབ་བྱ་བ་མ་རེད། བོད་ནང་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་ཟེར་བོད་ཕྱི་ནང་གཉིས་ཀ་དེ་པཎ་ཆེན་རིན་པོ་ཆེ་ཡང་སྲིད་ཀྱི་དོགས་གནད་ཡོད་པ་མང་པོ་འབྱོར་བ་དེའི་དེ་ལ་བོད་ཀྱི་ཆོས་དང་རིག་གཞུང་དང་མཐུན་པའི་ཐོག་ནས་སྔ་མོའི་ལུགས་སྲོལ་དང་མཐུན་པའི་ཐོག་ནས་ཨ་ནི་ངོས་འཛིན་གནང་བ་ཅིག་རེད། འདི་ནི་བོད་ཀྱི་བླ་ཆེན་གཅིག་ཡང་སྲིད་བརླག་པའི་གནད་དོན་གཅིག་པུ་མ་ཡིན་པར། དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་ཚད་ལས་བརྒལ་བའི་རྡོག་རོལ་བཏང་དང་གཏོང་བཞིན་པའི་ཁུངས་སྐྱེལ་ར་སྤྲོད་ཀྱི་གསལ་པོ་ཞིག་ཡིན། ད་དུང་རྒྱ་ནག་གཞུང་གིས་ཡང་འབྱུང་འགྱུར་རྒྱལ་བའི་ཡང་སྲིད་བཙལ་འཚོལ་སྐོར་ལ་ད་ལྟ་ནས་ཧམ་སེམས་བཅངས་ཏེ། དངོས་ཡོད་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དྲིལ་བསྒྲགས་བྱས་ཡོད་པ་འདི་དག་ནི། དོན་དངོས་ཐོག་ད་ལྟའི་ཕྱི་དངོས་པོ་ དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱ་ནག་རྒྱལ་ཁབ་ཀྱི་མིང་གྲགས་ལ་ཁེ་ཕན་ལ་ཏན་ཏན་གནོད་ངེས་རེད། ང་ཚོར་གཞུང་དྲང་དང་རང་དབང་གི་སྒོ་ནས་བདེན་དོན་རྩོད་རྒྱུ་དེ་ད་བར་འབད་བརྩོན་དང་ཡིད་ཆེས་བྱེད་བཞིན་ཡོད་པ་དང་། ད་དུང་མུ་མཐུད་ནས་ཇི་སྲིད་བདེན་དོན་མ་གསལ་གྱི་བར་དུ་དེ་སྲིད་དུ་བདེན་དོན་རྩོད་རྒྱུ་ནམ་ཡང་མཚམས་འཇོག་བྱེད་རྒྱུ་མིན། མ་ཟད་དུས་ཚིགས་དེའི་ཐོག་ལ་བོད་མིའི་ཆོད་སེམས་ལ་འགྱུར་བ་མེད་པར་མི་རབས་རྒན་གཞོན་དབྱེ་མེད་ཀྱི་མཉམ་ཞུགས་ཐོག་ལས་འགུལ་སྣ་མང་སྤེལ་ཡོད། ད་ཐོག་མ་ང་ཚོ་འདི་སྔོན་ནས་ལོ་ལྟར་རེ་བཞིན་ཆ་ཅན་ང་ཚོ་གི་ལས་འགུལ་སྤེལ་དགོས་རེད། ད་ད་ལན་དེ་ལ་དམིགས་བསལ་གྱི་དགུང་ལོ་30་ཕེབས་དུས་ང་ཚོ་གི་ད་དེ་མ་འདྲ་བ་ཅིག་ག་འདྲས་བྱུང་འདི་ག་ལ་ད་དགུང་ལོ་30་ལ་ནི་མང་ད་ལོ་མང་པོ་ཅིག་ཕྱིན་ཡོད་ར། དེ་འདྲས་ཡོད་དུས་ད་ལན་དེ་ལ་ང་ཚོ་གི་ཚོགས་པ་ད་གང་ཐུབ་ཐུབ་མ་མཉམ་རུབ་མཉམ་ཞུགས་མཉམ་རུབ་ཐོག་ནས་ལས་འགུལ་ཅིག་སྤེལ་ཐུབ་ན་བསམ་ནས་ང་ཚོ་གི་ད་འཆར་གཞི་དེ་འདྲས་འདྲ་བོ་ཅིག་སླེབས་རེད། ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡ་ཅིག་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་གྱི་ཡོད་རེད། སྒེར་ངོས་ནས་ལས་འགུལ་སྤེལ་མཁན་ད་ཡོང་བསྡད་ཀྱི་འདུག་བྱས་ཙང་ལོ་ལས་རྗེས་སུ་ཡི་རང་རང་ཞུ་ཡས། ད་གཙོ་བོ་འདི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་དགོས་ཡས་དེ་གལ་ཆེན་པོ་བྱས། ཨ་ནི་ད་ག་ནང་བཞིན་ས་ཅིག་ག་རེ་ཟེར་དགོས་རེད། སྤེལ་བའི་སྐབས་ལ་ཡང་གཅིག་གིས་གཅིག་ལ་དོ་ཕོག་མ་འགྲོ་བའི་ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ནི་འགྲོ་ཐུབ་ན་ནི་ཅིག་ག་ཁྱད་པར་ཟེར་གྱི་ཡོང་མ་རེད་དྲན་བསྡད་ཀྱི་ཡོད། ད་ད་ལྟ་ང་ཚོའི་གི་གྲོས་ཆོད་ནང་ལོགས་ལ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་ད་རྒྱ་གར་རྒྱལ་ཡོངས་ནང་ལོགས་གོ་རྟོགས་སྤེལ་གྱི་ལས་འགུལ་དེ་གོམ་བགྲོད་འདུག་ཆགས་འདུག་ག་ལ། ད་ང་ཚོའི་གི་ཆ་བགོས་རྒྱ་གར་ནང་ལོགས་ལ་ཁག་ལྔ་འདུག་ཆ་བགོས་བཞག་བཞག་ཡོད། ཆ་བགོས་དང་པོ་དེ་ང་ཚོའི་གི་རྡ་རམ་ས་ལ་ནས་ཅན་དི་གར་ཡིན། ཆ་བགོས་གཉིས་པ་དེ་ང་ཚོའི་གི་ད་ལྟ་ལྡེ་ར་ལྡུན་ནས་ལྡི་ལི་འདུག་ཆགས་བསྡད་ཡོད། ཆ་བགོས་གསུམ་པ་དེ་སྒང་ཏོག་ནས་ས་ལུ་ག་ར་འདུག་ཆགས་བསྡད་ཡོད། ཆ་བགོས་བཞི་པ་དེ་ཨ་ནི་ད་ལྟ་ནཱག་པུར་ནས་ཆ་ཏིས་གར་རཱའི་པུར་རྒྱལ་ས་འདུག་ཆགས་བསྡད་ཡོད། ལྔ་པ་དེ་ཨ་ནི་ང་ཚོ་མཱི་སོར་ནས་ཨ་ནི་སྦེང་ལོར་འདུག་ཆགས་བསྡད་ཡོད། ཨ་ནི་དེ་ལས་དུས་ག་ལ་ང་རང་ཚོ་འདི་ནང་ལོགས་ལ་ང་རང་ཚོ་གི་དབུས་ས་གཉིས་ནས་ས་གནས་དང་ཚང་མ་འདུག་བྱས་ནས་ང་ཚོ་གོ་སྒྲིག་ཞུས་ཡོད་ལབ་ཞུ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་རྙེད་པ་ན་རྙེད་གྱུར་ཅིག། དེ་འདྲའི་གི་ཡང་ཅིག་ལས་འགུལ་གྱི་ནང་ལ་ཡ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ཅིག་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཐུབ་ཡ། གཉིས་པ་ནས་ཡང་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཡ། ལྷག་པར་དུ་ང་ཚོ་རྟག་པར་རྡ་རམ་ས་ལ་ལ་ཡ་ལས་འགུལ་སྤེལ་ཡ། ལྡི་ལི་ལ་ཡ་ལས་འགུལ་སྤེལ་དུས་ཙམ་པ་ལ་ས་གནས་ད་ག་རང་གི་མི་མང་མ་གཏོགས་ཕྱི་ལོགས་ཀྱི་ཨ་ནི་གཞོན་སྐྱེས་ཚོ་ལ་ཡ་གོ་སྐབས་ཞེ་དྲག་རག་གི་མི་འདུག་བ། སོང་ཙང་ང་ཚོ་ཕྱི་ལོགས་ནས་ཨ་ནི་ད་རིང་ད་བདེ་སྐྱིད་གླིང་ནས་སླེབས་ཡོད་རེད། ད་ག་ནང་བཞིན་ས་གནས་གཞན་དག་ནས་ལྡི་ལི་དུ་བ་ནས་འདུག་ཕེབས་བཞག་དུས་ཤོད་དུས་ཙམ་པ་ས་གནས་གཞན་དག་ཚོ་གི་གཞོན་སྐྱེས་ཚོ་ལ་ཡ་ཡིན་པས་ནས་གོ་སྐབས་ཅིག་བསྐྲུན་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ལགས། ང་དེ་རིང་ལས་འགུལ་འདི་ནང་འཛུལ་དགོས་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ཆུང་སྲིད་པཎ་ཆེན་རིན་པོ་ཆེ་ད་དགུང་ལོ་དྲུག་ནས་ཕྱིན་ནས་ད་བཙན་འོག་ཚུད་ནས་ད་སོ་སོ་གི་རང་དབང་ཐོབ་ཡོད་མ་རེད། ད་དེའི་ཆེད་དུ་ཨ་ནི་མཉམ་ཞུགས་བྱས་ཡོད་ར། ཨ་ནི་རིན་པོ་ཆེ་གི་སྐུ་ཐོག་ཉི་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། ད་སྤྱིར་བཏང་ང་ཚོ་ཆོས་སྲིད་གཉིས་ཀ་ལ་དཔེ་གལ་ཆེན་པོ་ཡིན་ཙང་དེ་གི་ཨ་ནི་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་རའིཊ་ག་འདྲ་ཅིག་འདུག་ལབ་ནས་རེད་བ། དངོས་གནས་མཉམ་ཞུགས་བྱེད་ཀྱི་འདོད་པ་ཡོད། ག་དུས་ཡིན་ནའི་སེམས་ཤུགས་ཡོད་རེད་བ། ཅིག་ཐག་གཅོད་བྱས་ཡིན་ལབ་ཞུ་ཡིན། ད་སོ་སོ་སྤོབས་འགྲོ་ཞིག་འདུག་གང་ཞིག་ཟེར་བ་ན་ད་ཅིག་ད་བོད་ཀྱི་རྒྱལ་ཁབ་དོན་དག་ལ་ཅིག་ཞུ་ཞིབ་ཕྲ་ཞུ་ཕྱིན་མ་ཐུབ་ནས་ཅིག་ཆུང་ས་ཆུང་ས་ཞིག་ང་རང་ངོས་ནས་ད་དེ་འདྲའི་འགྲོ་ཆ་ཤས་འགྲོ་ཞིག་ལེན་ནས། ང་རང་ཚོ་ད་བོད་པ་ཡིན་བསམ་གྱི་ད་དེ་འདྲའི་ཆབ་སྲིད་ཀྱི་ལས་འགུལ་དང་དེ་འདྲ་དེ་ལ་ཡ་སུ་ཡིན་ནས་ཚང་མ་ལ་ཡ་འགན་ཞིག་ཡོད་བསམ་བྱས་དེ་ལ་ཡ་འདུག་ཆ་མཉམ་ཞུགས་བྱས་ཡོད་ཟེར་ཞུ། ད་ལྟ་ང་ཚོ་སྦག་སྦག་30་18་ད་ལྟ་ང་ཚོ་ཕ་ནས་སླེབས་ཡོད་རེད། ད་རྡ་རམ་ས་ལ་ནས་མར་མཉམ་དུ་བརྩིས་ནས་སྦག་སྦག་30་ཁྱོན་བསྡོམས་ཕ་ནས་སླེབས་ཡོང་དུས་མཉམ་དུ་བཏང་ཡོང་དུས་བ་ཅིག་མི་ཡིན་ནས་དྲི་བ་དགོས་ཡ་བྱས། ད་ག་ནང་བཞིན་ག་འདྲས་རེད། ང་ཚོ་ཕར་ཚུར་གསལ་བཤད་བྱས། ང་རང་ཚོ་པཎ་ཆེན་རིན་པོ་ཆེ་གི་དེ་འདྲའི་ཆེད་དུ་ང་ཚོ་དེ་འདྲའི་འགྲོ་གི་རེད། དེ་འདྲ་བྱས་ན་དངོས་གནས་འོ་ར་ད་ཅིག་མཇུག་མ་ནས་བརྩིས་པ་ན་ད་ལྟ་དེ་ནས་ང་རང་ཚོ་ཨོ་སི་སླེབས་ཡོད་རེད། ད་ང་ཚོ་གཞོན་སྐྱེས་མང་ཆེ་མཇུག་མ་ཡིན་ནས་ད་སླད་ཕྱིན་ཆད་ལ་ཅིག་ད་དེ་ནས་ན་གཞོན་མང་པོ་ཞིག་ཡོང་ཐུབ་ན་དངོས་གནས་འོ་ར་ཅིག་ཡག་པོ་འགྲོ་ཞིག་ཡོང་ཅིག་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། གཞོན་སྐྱེས་ཚོས་འདི་འདྲས་ཐུགས་ཐག་གནང་དཔེ་དགའ་བསུ་ཡོད་ལགས། ཐུགས་རྗེ་གནང་ཞུ་གི་ཡིན། འདི་ང་ཚོས་འདི་ལ་གང་ག་ལ་ལ་ཡ་འདི་འགན་འཁྱེར་དགོས་རེད་བ། ད་ལན་པཎ་ཆེན་རིན་པོ་ཆེ་དངོས་གནས་ཁོ་ན་ད་དགུང་ལོ་30་ཕེབས་རེད། སྐུ་ཡོན་ཡོང་གི་ཡོད་མ་རེད། ད་བོད་པའི་ཆོས་ཤེས་ཀྱི་ཡོད་མ་རེད། དཔེ་སྐུ་ངལ་ཡོད་རེད། འདི་འདྲས་གནང་ཡ་ད་ང་ཞེ་དྲག་དགའ་བོ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། ལྷག་པར་དུ་ལས་འགུལ་དེ་དག་ཁྲོད་དུ། རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་ནས་ཁང་འགན་བཞེས་ཐོག་དབྱིན་ཡུལ་གྱི་BBC་གསར་ཁང་བརྒྱུད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་བཞེས་པའི་རི་མོའི་སྐུ་པར་ཞིག་ཞལ་མཇལ་གནང་ཡོད། ལས་འགུལ་གྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དེ་སྔ་ག་རེ་བྱུང་ཤག་ལབ་ན། ད་པཎ་ཆེན་རིན་པོ་ཆེ་ད་དགུང་ལོ་འདི་ག་ཙམ་ཕེབས་པའི་སྐབས་སུ་ཨ་ནི་ག་འདྲས་ཅིག་ཡོད་མེད། ད་འདི་སྒྱུ་རྩལ་རང་གི་རྣམ་པ་ཡི་ཐོག་ནས་ཨ་ནི་ད་གང་ལྟར་ཁོ་རང་མཐོང་ཚུལ་ག་འདྲས་ཡོད་མེད་དེ་འདྲས་ཨ་ནི་དེ་སྔ་བྱུང་ཤག་ ད་འདི་ཡིན་དུས་ད་ལན་འདི་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཅིག་ཚོགས་འདུ་དེ་འདྲའི་བརྒྱུད་རིམ་མང་པོ་ཞིག་གླེང་སློང་ཡོང་བའི་སྐབས་སུ་ཨ་ནི་བོད་དོན་ད་ང་ཚོ་བོད་དོན་འབྲེལ་མཐུད་ལས་ཁང་གིས་སྣེ་ཁྲིད་པའི་ཐོག་ནས་ད་དུས་རྒྱུན་དང་མ་འདྲ་བའི་ཨ་ནི་དུས་རྒྱུན་ད་གང་ལྟར་གར་སོང་ཆ་མེད་ཀྱི་གནས་ཚུལ་དེ་ག་པར་ཡིན་ན་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་དེ་འདྲའི་སྐབས་སུ་ད་ཅིག་རྒྱལ་ཁབ་ཅིག་ནང་ཆ་བཞག་པ་ཡིན་ན་ད་ཐད་ཀར་ཨ་ནི་དེ་འདྲའི་གར་སོང་ཆ་མེད་བྱུང་བའི་སྐབས་སུ་ཐད་ཀར་ཉེན་རྟོག་ལས་ཁུངས་ལ་འབྲེལ་བ་བྱུང་དགོས་རེད། ཉེན་རྟོག་ལས་ཁུངས་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན་ད་འདིའི་སྒང་ལ་མུ་མཐུད་ནས་ནམ་རྒྱུན་ལས་ཀ་བྱེད་མཁན་ཨ་ནི་ང་ཚོ་དབྱིན་ཇིའི་ཐོག་ནས་forensic science་ཞུ་གི་འདུག་བ། ད་ཚན་རིག་རང་བེད་སྤྱོད་བཏང་བྱས་ཨ་ནི་ད་མི་དེ་ད་ལོ་འདི་ག་ལོ་མང་འདི་ག་མཐོང་མེད་ན་ད་ལྟའི་ཆ་ལ་ག་འདྲས་ཡོད་མེད་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཚན་རིག་རང་བེད་སྤྱོད་བཏང་བྱས་ཨ་ནི་དེ་འདྲས་ཅིག་བྱས་ཐུབ་ན་ལ་ང་རང་ཚོ་དེ་འདྲས་བསམ་བློ་བྱུང་རེད། ད་དེ་ཡིན་དུས་བསམ་བློ་བྱུང་བྱས་ད་ང་ཚོའི་གི་བྱུང་བྱུང་མཐའ་མ་དེ་ལ་ང་རང་ཚོ་ད་ད་ལན་ལག་བསྟར་བྱེད་ཡ་བྱུང་ཡོད་རེད། ཨ་ནི་ད་ལན་འདི་BBC་གི་ད་ནི་བརྙན་ཐུང་བཟོ་རྒྱུ་དེ་ནང་ལོགས་ལ་ད་ང་རང་ཚོ་ཐད་ཀར་ཕ་གིའི་ཨིང་ལན་ལ་བཞུགས་མཁན་ད་ལྟ་ཨ་ནི་ཐད་ཀར་ཉེན་རྟོག་ལས་ཁུངས་དུས་རྒྱུན་དུ་འབྲེལ་བ་ཡོད་མཁན་ད་ལྟ་བར་དུ་ཕྱག་ལས་གནང་མྱོང་མཁན་དབྱིན་ཇི་Tim Whitten་ལགས་ཁོ་རང་ཨ་ནི་forensic science་སྒང་ལ་དུས་རྒྱུན་དུ་ད་ལྟ་ཕྱག་ལས་གནང་མཁན་ཞིག་རེད་ཤག་དེ་སྔ་ཨ་ནི་དེ་འདྲའི་གནད་དོན་མང་པོ་ཅིག་སྒང་ལ་ཁོ་རང་ཚོ་ཕྱག་ལས་གནང་ཚར་ཤག་དེ་ཡིན་དུས་ཨ་ནི་ཁོ་རང་ལ་འབྲེལ་བ་བྱས་བྱས་ཨ་ནི་ད་ནི་ཨ་ནི་ཁོ་རང་གིས་ད་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་པཎ་ཆེན་རིན་པོ་ཆེ་སྐུ་པར་ག་རེ་ཡོད་པ་ཅིག་ཡོད་ར། ད་ག་རང་གར་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་རང་གིས་ད་རོབ་ཚོད་ཅིག་ཡོད་ར། ད་དུས་རྒྱུན་ཕྱག་ལས་ཀྱི་ཉམས་མྱོང་འདི་དང་ཚང་མ་ཅིག་བསྡོམས་བརྒྱབ་བྱས་ཨ་ནི་ད་ལན་པར་བྱུང་ཡ་འདི་ད་ག་རང་རེད། BBC་གི་བརྙན་ཐུང་འདུག་ཟེར་ཁོ་རང་ཚོ་ད་ཐེངས་དང་པོ་སྤྱན་འབུལ་བྱུང་ཡ་བྱུང་ཡོད་རེད། The community really hope the image now sheds some light to find the Panchen Lama. ང་རང་ཚོ་ཅིག་བོད་དོན་འབྲེལ་མཐུད་ཁང་ལས་ཁང་གི་ཐོག་ནས་ད་འདི་ཐབས་ཤེས་ཙམ་ཅིག་ངོས་འཛིན་ཅིག་ཞུ་དགོས། ཐབས་ཤེས་འདི་གི་བརྒྱུད་རིམ་གྱི་ཐོག་ནས་ད་འདི་ཡ་ད་ལྟ་ད་ཚན་རིག་རང་བེད་སྤྱོད་བཏང་བྱས་ད་ཐབས་ཤེས་ཅིག་ཡིན་དུས་ད་རབ་ཏུ་བྱུང་ན་རྒྱ་ནག་གཞུང་གིས་འདི་ལ་ཕལ་ཆེར་ཅིག་བརྡ་ལན་རག་ཐུབ་ཡས། ཨ་ནི་འདི་བརྒྱུད་ནས་བརྡ་ལན་ཅིག་བྱུང་བ་ཡིན་ན་ཡང་ང་རང་ཚོ་ཨ་ནི་གཟིགས་གཟིགས་བྱས་རོགས་ལས་འགུལ་དེ་ཡང་ཅིག་ག་འདྲས་ཅིག་གོང་འཕེལ་བཏང་ཐུབ་ཡས་ནུས་པ་འདུག་ཡས་མི་འདུག་ཡས། ད་ད་ལྟ་པཎ་ཆེན་རིན་པོ་ཆེ་གིས་འདི་ཚོ་ལ་དགུང་ལོ་6་སྒང་ལ་ཡ་ཅིག་ཞལ་རས་དང་ཨ་ནི་རུས་སྦལ་གྱི་ད་དང་དེ་ཚོ་ཚང་མ་ཅིག་ཡོད་པ་ཡིན་ན། ད་ཁོ་ཚོའི་ཚན་རིག་དང་མཐུན་པའི་ཐོག་ནས་ད་ལོ་30་དགུང་ལོ་30་ཆགས་པ་ཡིན་ན་ད་དེ་འདྲའི་བྱུང་ས་རེད་ཟེར་ཟེར་བ་འདི་ད་ག་མི་གཅིག་གིས་རི་མོ་བྲིས་ནས་བསམ་བློ་བཏང་རྒྱུ་འདི་གས་མ་རེད་བ། ཚན་རིག་དང་མཐུན་པའི་ཐོག་ནས་བཟོ་རྒྱུ་ཅིག་རེད་བ། འདི་འདི་མ་རེད། འདི་འདྲ་ཡོད་མ་རེད་ཞུ་ཐུབ་ཡ་ཁག་པོ་རེད། ཡིན་ནའི་100%་རེད་ཟེར་ང་ཚོ་ཞུ་ཐུབ་མ་རེད་བ། ཡིན་ནའི་90%་ཕལ་ཆེར་ཕལ་ཆེར་འདྲ་པོ་ཡོད་རེད་བསམ་འདུག། གང་ལྟར་འདས་པའི་ལོ་དུས་དེ་དག་ཁྲོད་དུ་བོད་མིའི་ལས་འགུལ་གྱི་གྲུབ་འབྲས་ལ་ཕྱི་མིག་ཞིག་བལྟས་པ་ཡིན་ན། བོད་མིའི་མངོན་འདོད་དང་འཚམ་པའི་མཐར་ཐུག་གི་གྲུབ་འབྲས་ཤིག་སོན་པ་མཇལ་རྒྱུ་དཀའ་ཡང་། བོད་ཀྱི་གནད་དོན་སྤྱི་དང་ཆུང་སྲིད་རིན་པོ་ཆེའི་གནད་དོན་ད་བར་རྒྱ་ནག་གཞུང་གིས་བསམ་པ་བཞིན་དུ་རྩ་མེད་དུ་བཏང་མ་ཐུབ་པ་དེ་ནི་རྒྱལ་ཁའི་ཆ་ཞིག་ཡིན་པ་གསུང་མཁན་ཡང་ཡོད། དཔེར་ན་ཆ་བཞག་ན་ང་ཚོ་མཚམས་རེ་འདྲ་དྲན་སྲིད་ཀྱི་རེད་ཨ་ལས། ང་ཚོ་ལོ་རྟག་པར་ཞིག་ཅིག་ཆ་ཅན་ཅིག་ང་ཚོ་ཡི་དེ་འདྲ་ཅིག་ལས་འགུལ་རྣམ་པ་འདྲ་མ་འདྲ་ཅིག་སྤེལ་དགོས་རེད། འབྲས་བུ་ཐོན་གྱི་ཡོད་ན་མེད་ན་དོགས་པ་ཏན་ཏན་སླེབས་སྲིད་ཀྱི་རེད། ད་ང་ཚོ་ལས་འགུལ་པ་ཡིན་པའི་ཆ་ནས་འདི་ན་སྒང་ལ་ལོ་ནས་ལོ་མུ་མཐུད་ནས་ལས་ཀ་བྱེད་དུས་མཚམས་རེ་དྲི་བ་ཏན་ཏན་སླེབས་འདུག་ཡིན་ནའི་དྲི་བ་འདི་ལ་ལན་ག་འདྲས་ཅིག་རག་ཡོད་འདུག་ལབ་ན། ད་གྲོས་ཚོགས་ནང་ལོགས་ལ་ཡིན་ན་རེད། ད་ལྟ་ཨ་རིའི་གྲོས་ཚོགས་ཡིན་ན་རེད། ཡུ་རོབ་གྲོས་ཚོགས་ཡིན་ན་རེད། དེ་འདྲའི་ནང་ལོགས་ལ་མཚམས་རེ་སྐད་ཆ་ད་དམིགས་བསལ་གྱི་ང་ཚོ་གི་enforced disappearance ལབ་ཡོད་ར། དེ་འདྲའི་གི་ཉིན་མོ་དེ་སྲུང་བརྩི་བྱེད་པའི་སྐབས་ལ་ཁོ་རང་པཎ་ཆེན་རིན་པོ་ཆེ་ཁོ་རང་གི་གནད་དོན་དེ་ཡར་སླེབས་དུས་ཨ་ལས་ང་ཚོ་གི་ད་བར་དུ་དཀའ་ལས་རྒྱག་རྒྱུ་ལས་འགུལ་བྱེད་རྒྱུ་དེ་དང་ཅིག་ལས་འགུལ་སྤེལ་བཞག་རྒྱུ་དེ་གི་ཕལ་ཆེར་effect ལབ་ཡོད་ར། ད་དབྱིན་སྐད་ནང་ལོགས་ལ་འགྱུར་བ་ནུས་ཤུགས་གཅིག་འདི་གམ་ཐེབས་འདུག་བསམ་མེད་བརྗོད་ར། འདི་ཏན་ཏན་འདི་ཚོར་བ་སླེབས། འདི་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན་སྒེར་གྱི་ངོས་ནས་འདི་དངོས་གནས་རྒྱལ་ཁ་ཆུང་ཆུང་ཅིག་ལ་ངོས་འཛིན་བྱེད་ཀྱི། ད་རྒྱལ་ཁ་ཆེན་པོ་འདི་ང་ཚོ་ཁོ་རང་གློད་གྲོལ་བྱུང་བས་འདི་ང་ཚོ་རྒྱལ་ཁ་ཆེ་ཤོས་འདི་ད་ཆགས་བསྡད་ཡོད་རེད། ཡིན་ནའི་ད་འབྲས་བུ་ཆེ་ཆུང་ལ་མ་ལྟོས་པར་ར་མུ་མཐུད་ནས་ལས་ཀ་བྱེད་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་གི་ལས་འགུལ་འདི་ཚོ་མཚམས་བཞག་ན་ཨ་ནི་རྒྱ་ནག་ལ་ཡ་དགོས་ཡ་དེ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ང་ཚོ་ངོས་ནས་མུ་མཐུད་ནས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་རེ་ཡིན་པ་དེ་འཛམ་བུ་གླིང་ལ་ཡ་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་དཔེར་ན་རྒྱ་ནག་གཞུང་གི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་འགྱུར་བ་བཏང་བྱས་ད་བེད་སྤྱོད་བཏང་ཡ་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་ངོས་ནས་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རེད་ཟེར་ཅིག་ངོས་འཛིན་བྱས་བྱས་གཞུང་ལ་ཡ་ཨ་ནི་རྐུབ་བཀྱག་སྤྲད་བྱས་ད་ཆབ་སྲིད་ཀྱི་ལག་ཆ་ལ་ཡ་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་རང་བཞིན་ང་ཚོ་ངོས་ནས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་ཡ་ང་ཚོ་ངོ་སྤྲོད་བྱེད་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ང་ཚོ་ངོས་ནས་གང་ལྟར་ཅིག་གྲུབ་འབྲས་ཐོན་མ་ཐོན་ལ་ཡ་མ་ལྟོས་པའི་ཐོག་ནས་ང་ཚོ་ངོས་ནས་མུ་མཐུད་བྱས་ཅིག་བདེན་པ་དེ་ག་རེ་ཡིན་པ་དེ་ང་ཚོ་རྒྱལ་སྤྱིའི་གི་སྡིངས་ཆ་ཅིག་ལ་ཡ་ང་ཚོ་ཞུ་ཐུབ་ཡ་དེ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག། ད་ལྟ་རྒྱ་གར་ནང་ལོགས་ལ་ཨ་ནི་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་གི་ཟླ་ཉིན་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཛིན་བཟུང་ཉིན་མོ་ལ་ཨ་ནི་བགྲོ་གླེང་ཅིག་གོ་སྒྲིག་ཞུས་རེད། དེ་ཚོ་ཚང་མ་ང་ཚོའི་གི་ཨ་ནི་ཅིག་གི་གྲུབ་འབྲས་ལ་ཐོན་པའི་ཐོག་ནས་ཞུ་གཏུག་ཕུལ་བ་ནང་བཞིན་གོ་རྟོགས་སྤེལ་བ་ནང་བཞིན་གྱི་གྲུབ་འབྲས་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། ཁོ་རང་གི་གནས་ཚུལ་འདི་ད་ལྟ་བར་དུ་ང་ཚོ་གི་ད་ གནས་ཚུལ་ཁ་གསལ་བོ་ཅིག་རྒྱ་ནག་གཞུང་ནས་ད་དུང་ཡིན་ནའི་ལབ་ཀྱི་ཡོད་མ་རེད། དེ་འདྲ་ཡོད་དུས་རྒྱལ་སྤྱིའི་ད་ནང་ལོགས་ལ་ཡོད་པའི་གི་རྒྱབ་སྐྱོར་བ་ཡིན་ན་རེད། བོད་དོན་རྒྱབ་སྐྱོར་བ་ཡིན་ན་རེད། ད་ནང་བཞིན་གྱི་ད་གཞུང་འབྲེལ་དང་འབྲེལ་བའི་གི་ཚོགས་པ་དང་ཚོགས་མི་ཁག་ནས་རྒྱ་ནག་ལ་གནོན་ཤུགས་མུ་མཐུད་ནས་སྤྲད་རྒྱུ་ར་དེ་གཅིག་བྱས། དམིགས་བསལ་གྱི་གསར་འགོད་པ་དང་དེ་ཚོ་ལ་རང་དབང་ཆ་ཚང་ལྡན་པའི་ཐོག་ནས་བོད་ནང་ལོགས་ལ་ད་འགྲོ་ནས་བརྟག་དཔྱད་བརྟག་ཞིབ་བྱས་ད་དེ་ཚོ་རྒྱུ་ར་དེ་འདྲས་ཀྱི་རང་དབང་ཅིག་སྤྲད་དགོས་འདུག་ལབ་ནས་ང་ཚོ་གི་ལས་འགུལ་འདིའི་བརྒྱུད་ནས་ད་བརྡ་ལན་འདྲ་བོ་ཅིག་དེ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཐོག་ལ་ཅིག་གླེང་སློང་ཡོང་ཐུབ་ཡས་འབོད་སྐུལ་ཞུ་ཐུབ་ཡས་དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་དེའི་ཐོག་ནས་ད་ཕྱིའི་རྒྱལ་ཁབ་རེད། རྒྱ་གར་རེད། དེ་འདྲས་ཀྱི་ཐོག་ལ་ཨ་ནི་རྒྱབ་སྐྱོར་རག་ཐུབ་ཡས་ཀྱི་རེ་བ་ཆེན་པོ་ཡོད། མིང་ལ་བསོད་ནམས་ཚེ་རིང་ཟེར། དགུང་ལོ་ད་དགུང་ལོ་ག་ཚོད་ཡོད་པ། 83ཡིན། ད་ཅིག་འགྲོ་ཐུབ་ན་བསམ། མི་མང་ཅིག་ཞབས་ཕྱི་རུ་ཞིག་ཞུ་ཐུབ་ན་བསམ་པའི་ང་སེམས་ལ་རེ་བ་རུ་ཅིག་དེ་འདྲའི་དྲན་སོང་། དེ་ལ་བལྟས་ས་དེ་ལ་བཅར་ཡིན། ཁོང་རྣམ་པ་འདི་འདྲ་ལས་ཁུངས་ལས་འགུལ་སྤེལ་རེད་བ། དེ་ཆེད་དུ་རྒྱབ་སྐྱོར་ཡིན། དང་བླངས་ཡིན། ཨ་ནི་ད་ལྟ་བར་དུ་ག་རེ་ཡིན་ན་ཚང་མ་ལས་འགུལ་ང་རང་ཨེ་འདྲ་དང་བླངས་བྱས་འགྲོ་མི་དེ་འདྲ་ཡིན་ལ། མི་མང་2007་8་དེ་འདྲ་ལ་མ་ག་ཟས་བཅད་ངོ་རྒོལ་དེ་འདྲ་གནང་སོང་། དེ་དུས་དེ་དུས་སོ་སོ་ཕ་གི་ནང་འགྲོ་འགྲོ་སོང་དང་འགྲོ་དགོས་རེད། དེ་འདྲ་ཕྱིན་ཨ་ནི་མཚོ་པདྨ་ས་གནས་ཁོངས་དུ་ཡོད་ལ། རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས། རྒྱ་ནག་གཞུང་ལ་ཡ་ཨ་ནི་ད་ལྟའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་དངོས་ཡོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་ཁུངས་སྐྱེལ་ར་སྤྲོད་ཅིག་དགོས་འདུག་ཟེར་བྱས་འདི་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ད་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་བ། ད་ལྟ་བར་དུ་ལ་ཡ་ད་འདི་བྱུང་ཡོད་མ་རེད། དེ་འདྲའི་གི་སོང་ཙང་ད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་འདྲ་ཡོད་དམ་མེད་ང་ཚོ་གསལ་པོ་ཤེས་ཀྱི་ཡོད་མ་རེད་བ། དེ་འདྲའི་སོང་ཙང་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལས་འགུལ་སྤེལ་ལ་རེད་བ། རྒྱུ་འབྲས་ཐོན་མ་ཐོན་དེ་དེ་ལ་ཡ་ཆ་བཞག་ཡ་ཡོད་མ་རེད། ལས་འགུལ་སྤེལ་དགོས་རང་རེད། ག་འདྲས་བྱས་ནས་མ་ཉོ་ཉི་མ་གཅིག་ང་ཚོ་ལས་འགུལ་འདི་རེད་བ། ཉི་མ་གཅིག་དེ་རྒྱུ་འབྲས་ཐོན་གྱི་རེད་བསམ་བསམ་འགྲོ་རེད་འདུག་ཡིན་ནའང་ད་འདི་ལྟ་བུ་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་དེ་འདྲས་ལ་ཡ་ལས་འགུལ་ག་འདྲས་བྱས་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་ཅིག་གི་ལས་འགུལ་འདི་འདྲས་ཅིག་སྤེལ་གྱི་ཡོད་ནས་དེ་འདྲ་ལ་ག་ཚོད་མི་མང་རེད། གཞོན་སྐྱེས་ཚོ་ཨ་བ་ཚོ་སུ་ཡིན་ནས་ག་ཚོད་གང་མང་མང་འཛུལ་ཞུགས་བྱེད་ཐུབ་པ་དེ་ཡག་ག་ཡོད་རེད་བསམ་བསམ་འགྲོ་རེད་འདུག་ང་རང་བསམ་པར། རྒྱ་ནག་གཞུང་གིས་ད་ད་ལྟ་བར་དུ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་ད་ད་ལྟ་བར་དུ་ད་རྫུན་མ་བཤད་བསྡད་ཡོད་རེད། ད་ང་རང་ཚོ་ད་དེ་སྔ་ཕྱི་མ་གཏོགས་ད་དེ་རྫུན་པོ་ལོན་གྱི་རེད་ལབ་ནས་དེ་འདྲས་བཤད་ཡ་ཅིག་བརྡ་ལན་ད་ག་རང་ཡིན། ང་དེའི་ལས་འགུལ་ཐེངས་མ་དང་པོ་ཡིན། ཨ་ནི་འདི་ནང་མང་ཆེ་ད་གཞོན་སྐྱེས་འདྲ་བོ་ཞིག་སླེབས་ཤག་ཨ་ནི་སླེབས་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ན་ད་གཞོན་སྐྱེས་ཀྱིས་ད་སོ་སོ་གི་རྒྱལ་ཁབ་ཅིག་གི་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ག་རེ་འཐབ་རྩོད་ཡིན་ནའི་དེ་གཞོན་སྐྱེས་ཀྱིས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ན་ད་མི་རབས་རྒན་པ་གིས་དཀའ་ལས་རྒྱག་རྒྱག་ཚར་རེད། ད་གཞོན་སྐྱེས་ཀྱི་དུས་ལ་བབས་དུས་གཞོན་སྐྱེས་ཀྱིས་མ་བྱས་པ་ཡིན་ན་ཨ་ནི་འཐབ་རྩོད་འདི་བརླག་འགྲོ་འགྲོ། འོན་ཀྱང་ད་གཞོན་སྐྱེས་འདི་གང་མང་མང་གིས་སོ་སོ་གི་མགོ་ཚོས་པ་བྱས། མགོ་ཚོས་པའི་ངང་ལ་ཨ་ནི་འཐབ་རྩོད་ལ་ཞུགས་ན་ཨ་ནི་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡོ། དམིགས་བསལ་སྟེང་གི་ད་ལྟ་ང་རང་གི་མཐོང་ཕྱོགས་དང་གྲུབ་འབྲས་དང་དམིགས་བསལ་དོན་ཡང་མི་འདུག་ཡིན་ནའི་ད་ང་ཚོ་སེམས་ཤུགས་མ་ཆག་པ་བྱས་དུས་རྒྱུན་དུ་རྟག་པར་ཞིག་ད་སོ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 འི་ངོས་ནས་ཡ་འབད་བརྩོན་བྱས། འཛམ་བུ་གླིང་ལ་ཡ་ཁྱབ་བསྒྲགས་གང་མང་བྱེད་ཐུབ་པ་བྱས། དེ་འདྲའི་ཐོག་ནས་ག་ལེ་ག་ལེ་ཉི་མ་གཅིག་ཉི་མ་གཅིག་དེ་འདྲ་བྱས་ནས་ཡ་ཡང་དུ་གློད་གྲོལ་ཡོང་ཡ་གི་དེ་འདྲའི་གནས་སྐབས་ཅིག་ཆགས་ཡ་རེ་བ་དང་དེ་འདྲའི་བྱས་དྲན་གྱི་འདུག་སྤྱིར་བཏང་ནི་ང་ཚོ་གཞོན་སྐྱེས་ཀྱི་ད་ད་ལྟ་ལམ་སྟོན་འདྲ་བོ་ཅིག་རེད། ད་འདི་ཚོ་ལོ་ཆུང་བ་འདི་ཚོ་ལ་ད་ང་ཚོ་གིས་ད་ཅིག་ད་ལྟ་ག་ལེ་ག་ལེ་ཅིག་ད་ད་ལྟ་ལས་འགུལ་འདི་ད་མ་བརླག་ཡ་ཆེད་དོན་དག་ལ་ད་རྗེས་མ་ད་རྗེས་མ་ག་ལེ་ག་ལེ་ད་རྒྱལ་བ་པཎ་ཆེན་རིན་པོ་ཆེ་ག་ད་གློད་གྲོལ་བཏང་ཡ་དོན་དག་ལ་ག་པར་ཡོད་ག་པར་ཡོད། ད་དེ་འདྲའི་ལོ་ཆུང་ཆུང་ད་ལོ་དགུང་ལོ་6་བྱས་ཁོང་ཚོ་གིས་འཛིན་བཟུང་བྱས་བྱས་ད་ལྟ་བར་དུ་ག་ཧ་གོ་གི་ཡོད་མ་རེད། ག་པར་ཡོད་མེད་ད་ཅི་གང་ཅི། ད་འོ་འདི་སོང་ཙང་ད་ང་ཚོ་གིས་ད་ཅིག་ཤུགས་བརྒྱབ་བསྡད་ན་ཨ་ནི་མཇུག་མ་ལོ་ཆུང་ཆུང་དེ་ཚོ་གིས་ག་ལེ་ག་ལེ་རྗེས་མ་ཅིག་ཁོང་ཚོ་གིས་ཤུགས་རྒྱག་འདོད་པ་འདྲ་བོ་ཅིག་སླེབས་ན་ཅིག་ཚང་མ་ལ་ག་རེ་བྱེད་འདུག་ཁོང་ཚོ་གི་ལས་འགན་འདྲ་བོ་ཅིག་ཆགས་ཀྱི་རེད་བ། དེ་འདྲའི་ག་འདྲ་ཡིན་ན། ད་གཞོན་པ་མང་པོ་ཡོད་རེད། གཞོན་པ་ཡོད་མཁན་དཀོན་པོ་རེད་ཤག་ག་པར་ཡིན་ན་ལས་བྱེད་སྤེལ་ལས་འགུལ་སྤེལ་ཤག་གཞོན་པ་དེ་དཀོན་པོ་དཔེ་འདུག་ད་ཆང་ས་འདྲ་བོ་གྲངས་ས་ན་གཞོན་པ་དེ་དཔེ་མང་པོ་འདུག་བ། བོད་གཞུང་བོད་ཆོས་སྲིད་དོན་དག་གི་ལས་འགུལ་སྤེལ་དགོས་ན་གཞོན་པ་དེ་ཚོ་གཅིག་དགོས་དུས་དྲན་མི་ད་དེ་ག་རེ་ཡིན་ན་རེད་བ། ང་ཚོ་བོད་པ་ནི་ཡིན་པ་གཙང་མ་རེད་བ། ཚང་མ་དེ་ཚོ་བོད་གཞུང་དེ་སི་མ་བཀའ་ཚ་བོ་གནང་དགོས་འདུག་བ། བཀའ་སློབ་ཚ་བོ་གནང་དགོས་འདུག་ནས། ད་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མས་ཀྱིས་དགུང་ལོ་30འི་འཁྲུངས་སྐར་དུས་ཆེན་གྱི་སྲུང་བརྩི་ཞུ་བ་དང་སྦྲགས། དགོས་འདུན་འདི་ག་རེ་ཟེར་ན། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད་ད་ནང་བཞིན་གློད་གྲོལ་བཏང་དགོས་ཟེར་ཡ་ཅིག་རེད་བ། འདི་ཚང་མས་ཀྱིས་ཁ་གཅིག་གྲགས་ཆགས་ཏེ་དགོས་འདུན་དེ་ཡོད་རེད་བ། Any evidence that he is even still alive.